ཨོ་ཡ། ཚང་མ་ཁམས་བཟང་། ད་སེ་ར་དབུ་རྩེ་ཀ་ནས་མར་འདུག་བྱེད་དུས་ཙམ་ནས་ལྷ་སའི་གི་ཁྱོན་ཡོངས་ཀྱི་ཡུལ་ལྗོངས་ཀྱི་རྣམ་པ་དེ་དཔེ་མ་སྲིད་པའི་གི་ཉམས་དགའ་བ། ཨོ་དེ་འདྲ་ཞིག་མཇལ་རྒྱུ་འདུག་དཔེ་མ་སྲིད་མཐོང་གསལ་ཆེན་པོ་འདུག་ག་དེ་ནས། ད་དེ་དེ་རིང་ངས་ཀྱི་གཙོ་བོ་ག་རེ་ཞུ་ཡོད་བསམ་པ་རེད་ཟེར་ན། འདི་གཤམ་དེ་ཡ་ད་ལྟ་སེ་ར་དགོན་པ་ཞིག་འདུག་བ། སེ་ར་དགོན་པ་འདི་ང་ཚོ་སྤྱི་ལོ་1419་ལོ་ལ་ཡ་བྱམས་ཆེན་ཆོས་རྗེས་ཕྱག་བཏབ་གནང་རོ་བ། ད་སེ་ར་དགོན་པ་འདི་ཕྱག་མ་བཏབ་གོང་ལ་ཡ་ད་ལྟ་སེ་ར་དགོན་པའི་གི་ཨ་ནི་རྒྱབ་ལོགས་དེ་ཡ། བྲག་འདིའི་སྒང་ལ་ཡ། སེ་ར་ཆོས་སྡིངས་ཞུ་བ་ཞེས་པ་འདི་འདྲ་ཞིག་བྱས་ཡོད་དེ། སེ་ར་ཆོས་སྡིངས། ད་འདི་ད་ལྟ་ཁང་པ། འདིའི་རྒྱབ་ལོགས་འདི་ལ་ཡ་ཁང་པ་སེར་པོ་ཏོག་ཙམ་ཞིག་འདུག་ད་འདི་ཕ་བོང་འདི་ཏོག་ཙམ་བཀག་བཞག་ཨོ་འདི་ཡིན་ན་ཨ་ནི། སྤྱི་ལོ་1407་གྱི་ཡས་མས་འདི་ལ་ཡ་ཨ་ནི། རྗེ་རིན་པོ་ཆེ་དང་ཨ་ནི་བྱམས་ཆེན་ཆོས་རྗེ་གཉིས་དང་ཐོག་མར་གནས་འདིར་ཕེབས་པ་ཡིན་པ་རེད། དེ་དུས་ད་སེ་ར་དགོན་པ་ཅིག་ད་ཆགས་རྒྱུ་རེད་བ་གཞི་ནས། ཨོ། གནས་འདིར་ཕེབས་བྱས་ཨ་ནི་ཆོས་འཆད་ཉན་སྤེལ། བྱས་ཙང་འདིར་ཡ་ཨ་ནི་སེ་ར་ཆོས་སྡིངས་ཞུ་བ་རེད། ད་འདི་ལོ་རྒྱུས་བྱས་ན་སེ་ར་དགོན་པའི་གི་སྔོན་ལ་རེད། མ་ཟད་ཨ་ནི་གནས་འདི་ལ་ཡ་ད་ལྟ་ང་རང་ཚོ། དབུ་མ་རྩ་བ་ཤེས་རབ་ཀྱི་འགྲེལ་པ་རྩ་ཤེས་ཊིཀ་ཆེན་ཟེར་གྱི་ཨ་ནི་དཔེ་ཆ་རྩ་ཆེན་པོ་འདི། རྗེ་རིན་པོ་ཆེ་གིས་གནས་འདིར་ཡ་བརྩམས་པ་ཡིན་པ་རེད། ད་དེའི་རྗེས་ལ་ཡ་ཨ་ནི་སྤྱི་ལོ་1407་ཡས་མས་ཅིག་ལ་ཡ་ཨ་ནི་རྒྱ་ནག་གོང་མ་ཡོང་ལོས་ཀྱིས་རྗེ་རིན་པོ་ཆེ་མཚན་སྙན་གྲགས་འདི་ད་ས་ཕྱོགས་གང་སར་ཁྱབ་ཡོད་ཙང་། ཁོ་རང་གིས་ཨ་ནི་ཕོ་ཉ་མངགས་བྱས། རྒྱ་ནག་གོང་མས་ཀྱིས་རྒྱ་ནག་ལ་ཡ་གདན་འདྲེན་ཞུ་ག་བཏང་པ་ཡིན་པ་རེད། ཨ་ནི་རྗེ་རིན་པོ་ཆེ་གིས་གནས་འདི་ནས་ཨ་ནི་ཞལ་གྱེས་བྱས། འཁོར་རྣམས་ལ་ཡ། ཨ་ནི་རང་རེ་ལ་ཡ་བར་ཆད་ཅུང་ཟད་གནང་བས་དེ་སེལ་བའི་ཆེད་དུ། གནས་གཞན་ལ་ཡ་ཨ་ནི་ཟླ་ཤས་འགྲོ་གསུངས་བྱས་བྱས། སེ་ར་ཆོས་སྡིངས་ནས་ཞལ་གྱེས་ནས་ཨ་ནི་ཚུར། སེ་རའི་རྒྱབ་རི་དེ་ལ་རྒྱབ་བྱས་བྱས་བྱས། ར་ཁ་བྲག་ལ་ཚུར་ཕེབས་ཡིན་པ་རེད། མཚན་ནག་ལ་ཡ། འོ་དེ་དེ་ནས་ཏག་ཏག་ར་ཁ་བྲག་བྱེད་ཀྱི་འདུག་བ། ར་ཁ་བྲག་ཟེར་བ་དེ་རེད། ད་ལྟ་རྗེ་རིན་པོ་ཆེ་གི་སྒྲུབ་ཕུག་ཡོད་ས་དེ་ཁང་པ་སེར་པོ་ཡོད་ས་གི་དེ་ཨོ་དེའི་ཞོར་དེ་ཡོད་རེད། གཤམ་འདི་སྐྱུག་ཚང་རི་ཁྲོད་རེད། གནའ་སྔ་མོའི་སྐྱུག་ཚང་རི་ཁྲོད་དེ་བྲག་རིའི་ཁྲོད་དེ་ཡོད་པ་རེད། འོ་འདུག་སྐྱུག་ཚང་རི་ཁྲོད་ར་ཁ་བྲག་ད་ར་ཁ་བྲག་དེ་ཡ་ཨ་ནི། དྲང་ངེས་ལེགས་བཤད་སྙིང་པོ་ཞེས་པའི་ད་ཡང་དཔེ་ཆ་འདི་གནས་ཁྱད་པར་ཅན་དེ་བརྩམས་པ་ཡིན་པ་རེད། ད་དེའི་རྗེས་ལ་ཡ་ཨ་ནི་སྤྱི་ལོ་1408་འདི་པ། བྱམས་ཆེན་ཆོས་རྗེ་ཤཱཀྱ་ཡེ་ཤེས་ཨ་ནི་ཁོ་རང་གི་སྐུ་ཚབ་ལ་ཡ། རྒྱ་ནག་ལ་ཡ། ཕེབས་པ་ཡིན་པ་རེད། ད་ད་ལྟ་ར་ཁ་བྲག་འདི་ཨ་ནི་གནས་ཁྱད་པར་བ་ཞིག་རེད་ཟེར་གཅིག་དེ་རེད། ད་གཅིག་ནས་ག་རེ་ཟེར་ན་རྗེ་རིན་པོ་ཆེ་སྤྱི་ལོ་1419་ལོ་ལ་ཡ་ཨ་ནི་དགོངས་པ་མྱ་ངན་ལས་འདས་པའི་རྗེས་ལ་ཡ། ཨ་ནི་བྱམས་ཆེན་ཆོས་རྗེ་གཙོ་གནང་བའི་གི་སྣེའུ་གི་རྫོང་དཔོན་ནམ་མཁའ་བཟང་པོའི་ད་ཁུ་དབོན་རེད་བ། ཁོ་རང་གི་ཨ་ནི་ཁུ་དབོན་གྱི་སྦྱིན་བདག་གནང་བྱས་བྱས་བྱས་ཨ་ནི་རྗེ་རིན་པོ་ཆེ་དགོངས་པ་རྫོགས་པའི་གི་ཕྱི་ལོ། སྤྱི་ལོ་བྱས་པ་ཡིན་ན་1420་ལོ་ལ་ཡ་ཨ་ནི་ར་ཁ་བྲག་ཟེར་གྱི་གནས་འདི་ནས་ང་རང་ཚོ་དགོངས་རྫོགས་རྒྱ་ཆེན་པོ་སྤེལ་བ་ཡིན་པ་རེད། ཨ་ནི་ཕྱིས་སུ་ད་འདི་བོད་ཀྱི་ས་ཆ་གང་ས་ག་ལ་ཡ་ས་ཁྱབ་རྡོ་ཁྱབ་དར་བྱས་བྱས། ད་ལྟ་ང་ཚོའི་ཚང་མས་ཞུ་ཡས་ཀྱི་དགའ་ལྡན་ལྔ་མཆོད་ཟེར་གྱི་ད་དང་ཐོག་མའི་གི་ཨ་ནི་དར་ས་ཡང་གནས་ཁྱད་པར་ཅན་འོ་འདི་ནས་ཡིན་པ་རེད། ར་ཁ་བྲག་ཟེར་འོ་འདི་ནས། ཨོ་ཡ་ད་དེ་མིན་ཨ་ནི་ང་ཚོ་བྱང་ཆུབ་ལམ་རིམ་ཆེན་མོ་ཡོད་རེད་པ། འདི་ཨ་ནི་བརྩམས་གནང་ས་འདི་བྱང་རྭ་སྒྲེང་ལ་ཡིན་པ་རེད། ད་ལྟ་བྱང་རྭ་སྒྲེང་རྒྱལ་བའི་ཨ་ནི་དེ་ཡ། ཨ་ནི་ང་རང་ཚོ་བྱང་ཆུབ་ལམ་རིམ་ཆེན་མོ་འདི་བརྩམས་གནང་བ་རེད་པ། ད་དེ་ནས་ཨ་ནི་སྔགས་རིམ་ཆེན་པོ་འདི་ད་ལྟ་ང་རང་ཚོ་དེང་སང་བྱས་པ་ཡིན་ན་ལྷོ་ཁ་ཟངས་རི་རྫོང་ཨ་ནི་ཁོངས་ལ་ཡ་ཤར་འུ་དི་གུང་རྒྱལ་ཡོད་རེད་པ། ཤར་འུ་དི་གུང་རྒྱལ་གྱི་རི་བོའི་གི་རྒྱབ་རེད་པ། ད་རྒྱབ་ཀྱི་འོག་རེད། འོལ་ཁ་ཆུ་ཚན་ཡོད་སའི་གི་ས་དེ་ནས་མར་ཙམ་ཕྱིན་སོང་ན་ཨ་ནི་ཤར་འུ་དི་གུང་རྒྱལ་གྱི་རྒྱབ་རི་འདི་ལ་ཡ་སྔགས་རིམ་ཆེན་པོ་འདི་བརྩམས་གནང་བ་ཡིན་པ་རེད། ཨ་ནི་ཤར་འུ་དི་གུང་རྒྱལ་གྱི་རི་བོའི་གི་མདུན་དེ་ཡང་ད་ལྟ་ང་ཚོ་རྟེན་འབྲེལ་བསྟོད་པ་ཡོད་རེད་པ། རྟེན་འབྲེལ་བསྟོད་པའི་གི་ཨ་ནི་བསྟོད་པ་དེ་ཤར་འུ་དི་གུང་རྒྱལ་གྱི་མདུན་དེ་ཡ་ལྷ་ཞོལ་ཞུ་བའི་གི་ད་དེ་གནས་དེ་ལ་ཡ་དེ་ཡོད་རེད། ལྷ་སྡིངས་ཟེར་ཅིག་འོ་དེ་ཨ་ནི་རི་བོའི་གི་ཟུར་དེ་ལ་ཡ་ཨ་ནི་བརྩམས་གནང་བ་ཡིན་པ་རེད། འོ་ཡ། ད་ཁོ་རང་གི་ཨ་ནི་ད་དུང་འདི་མ་ཡིན་པའི་དཔེ་ཆ་མང་པོ་བརྩམས་ཡོད་རེད་པ། དཔེ་མ་སྲིད་པའི་བཀའ་དྲིན་ཆེན་པོ་རེད། འོ་ཡ། ཨ་ནི་ད་ཞུ་མཚམས་འདི་འདྲ་ཅིག་མཚམས་བཞག་གི་ཡིན། ཨ་ནི་ཚང་མ་ལྷ་སའི་ཡུལ་ལྗོངས་ཡག་པོ་བྱེད་རོགས་གནང་།